ཨོ་ལགས་སོ། ད་དེ་རིང་གཙོ་བོ་ས་ག་ཟླ་བ་ལ་ཐུག་ལེ་རེད། དེ་ནི་དུས་ཁྱད་པར་ཅན་ཞིག་ཤོག་ལེ་རེད། སྲིད་དང་ས་ག་ཟླ་བ་མིན་ན་ཡང་ནང་པའི་དུས་ཆེན་ཁྱད་པར་ཅན། དེ་ནི་ཆོ་འཕྲུལ་ཟླ་བ་མཛད་ལེ་འདྲ། རྒྱལ་བ་སངས་རྒྱས་པའི་དུས་མཛད་ལེ་འདྲ། ཆོས་འཁོར་བསྐོར་ལུགས་ཀྱི་དུས་མཛད་ལེ་འདྲ། ལྷ་བའི་དུས་ཆེན་མཛད་ལེ་འདྲ། ངེད་ཀྱི་ཟླ་བ་དང་པོ་དང་། ཟླ་བ་བཞི་བ་དང་། ཟླ་བ་དྲུག་པ་དང་། ཟླ་བ་དགུ་བ་དེ་ཞིག་གི་ནང་ལ་དེ་ངེད་ཀྱི་ཐུག་རྒྱུ་འོ་ཤོག་ལེ་རེད། ད་དེ་མིན་ན་ཡང་དུས་ཁྱད་པར་ཅན་ཉ་ཐོག་ཚེས་8 ཚེས་10 25། རང་རང་སོ་སོ་གི་རྩ་བའི་བླ་མ་ཁྱེད་ར། སྐུ་གཤེགས་པ་དང་འཁྲུངས་པ། དེ་ལྟ་བུ་གི་དུས་ཆེན་ལྟ་བུ་ད་དམིགས་བསལ་གྱི་དེ་དུས་ཀྱི་སྒོ་ནས་ད་འགྱུར་ཆེན་ཁྱད་པར་ཅན་མང་པོ་ནི་ཧོ་ཤོག་ལེ་རེད། དེ་གི་གི་སྐོར་དེ་ལ་དམ་འཛིན་ཡག་མོ་མ་འཆོར་དགོས་ལེ་རེད། སྤྱིར་བཏང་གི་འགྱུར་ལ་ཆེ་གཟུངས་སྔགས་ཀྱི་འགྱུར་མཛད་ལེ་འདྲ། དཔེར་ན་ས་རི་ཕུ་ལ་ཡིན་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ་རྫོགས་ནས་འདོན་ཤེས་དེ་ནི་ས་རྡོག་པོ་གཅིག་ཕུལ་བཞག་ན། དེ་བཞིན་གཤེགས་པ་དེ་རྣམས་ཀྱིས་བྱིན་གྱིས་བརླབས་པའི་གཟུངས་སྔགས་ཁྱད་པར་ཅན་རེད་འདུག་ཚར་ཡིན་ནི་དེ་གི་འབུམ་ཐེར་ལ་འཇོག་འགྲོ་གསུངས་འོ་ཤོག་ལེ། དེ་གསུམ་པ་གི་འཇོག་ལ་རང་དོན་ལ་ཁྱེད་མོ་ཧོ་མ་རེ་བརྒྱ་སོགས་སྟོང་སོགས་ཕུལ་འདུག་ལེ། གཞན་དོན་ལ་ད་རྩ་ཕུལ་བཞག་ལེ་དེ་དགའ་རྒྱུ། དེ་འདྲ་འདྲ་རེ་རེ་ཤོག་ལེ་རེད། ད་དེ་དགེ་བ་སྒྲུབ་ལུགས་བཟོ་རྒྱུ་དེ་ཤེས་རོགས་བྱས་ནི། དེ་ནི་ངལ་གསོ་དུས་ཡུན་ཐུང་ཐུང་གི་ནང་ལ་དགེ་བ་སྟོབས་ཆེ་སྒྲུབ་རྒྱུ་ཆོག་ཤེས་རོགས་ལེ་རེད། སྒྲུབ་མ་ཤེས་ནི་ཡུན་རིང་པོ་ལ་སྒྲུབ་དེ་ཡིན་ན། ད་ཁྱེད་ཚོ་དགོས་རེད་གོ། རྒྱ་ཆེན་པོ་འདྲ་དེ་འོང་འགྲུབ་མི་ཐུབ་རྒྱུ་དེ་འདྲ་འོ་ཤོག་ལེ། རྒྱུ་མཚན་དེ་གི་དེ་ཆོས་སྒྲུབ་པ་བས་ཀྱང་སྒྲུབ་ཚོགས་གཙོ་གསུང་ཤོག་ལེ་རེད། དེ་ཡིན་དུས་དང་པོ་ངེད་ཀྱི་ཆོས་སྒྲུབ་ལུགས་དེ་བཟང་ད་བས་ཀྱི་དེ་ད་ཧ་ཅང་གི་སྐྱ་སེར་སུ་ཡིན་ན་གལ་ཆེན་པོ་འདྲ་རེད། མི་ཚེ་གི་ཐད་ཀི་ཐད་ཀ་ཁྱེད་ལ་བློ་བ་འཁྲིད་ལེ་འདྲ་ད་འོང་ཡོད་གནང་ཡོད་འཁྲིད་ཡོད་དེ་ཁྱེད་ཅག་བའི་ཡོག་ལ་ཛོ་འོར་སོང་ཟེར་ཀྱང་ལྟ་བའི་བདེ་ལེགས་ཀ་ཆོས་སྟོབས་ཅན་རེད་ཐུག་ཤོག་ལེ་མ་རེད། དེ་ཡིན་དུས་དེ་ནི་ངས་སོང་གི་བླ་མ་རྣམ་པ་གི་ཆོས་ཀྱི་འཁོར་ལོ་བསྐོར་ས་ལ་དེ་འགྲོ་དགོས་ལེ་རེད། དེ་བསོད་ནམས་ཟེར་ཚོ་རེད། བླ་མ་རྣམ་པ་གི་ད་ཆོས་ཀྱི་འཁོར་ལོ་བསྐོར་ཆོས་ཀྱི་མངའ་བདག་ཆོས་ཀྱི་སྟོང་འབུག་རྫོགས་ལེ་རེད། ད་དེ་འདྲ་བའི་བསྡད་ན་བླ་མ་དང་ཆོས་ལ་དད་པ་བས་ཀྱི་ཕར་སྐྱོར་སྐོར་འདི་ལོག་ལྟ་ཤ་སྟག་ད་དེ་འདྲ་མི་ཡིན་འདུག་མི་དེ་འོ་ལེ་རེད། རེད་དེ་ད་ཚོ་ད་རང་སྡུག་རང་གིས་མྱོང་འདུག་ལེ་རེད། དེ་མིན་ཚིག་གི་བླ་མ་ནང་ལ་ཁྱེད་ནི་འོས་མི་རེད། དེ་དུས་ད་རང་རང་སོ་སོ་གི་ཆེ་ཆེ་དྲག་གང་དྲག་འདྲ་རེད། ད་དེ་འདྲ་འདྲ་རེད་དྲན་མི་ར་ཡང་ན་ནི་དེ་དེ་སྔ་སྔ་དྲོ་མ་ཤི་འཕྲོ་རེ་ལས་སྲིད་དྲོ་སོང་ན་གདན་ལ་བཀུག་རྫོགས་རྒྱུ་གི་དཔེ་རེད་དུས། ཁྱེད་རང་གློག་འདྲ་ཚོ་བཅུ་རྒྱུ། དེ་ནས་ཆུ་འདྲ་ཤོ་མུ། དེ་གི་འདྲ་རེད་ནི་མ་འཆོག་དགོས་ལེ་རེད། མི་ཚེ་གི་དེ་རང་སྡུག་རང་གིས་མྱོང་ནི། ངས་ཀྱི་ཁ་དཔེ་རེད་བླ་ཡིན་ཚོང་བཤད་རྒྱུ་ད་ལས་ཧོ་ཨ་ཆེ་རིག་འགྲོ། དེ་ནས་ངས་སོ་ཆུ་ལ་རྒྱུ་ནག་རེ་ལས་ཤན་པ་ཆུ་ཁྱེད་ཀྱི་རྫོགས་ལེ་མ་ནི། དེ་ཟེར་མི་འདྲ་དེ་སོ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 ་དེ་རང་སྡུག་རང་གི་རང་སྐད་རང་གི་ཅི་ཡ་དེ་ཁྱེད་ཕན་ས་མི་བསྡད་དུས་དེ་མ་འཆོག་དགོས་ལེ། འདི་གི་ཤིང་འདུག་རྒྱུ་དེ་ཁྱེད་ཀྱི་གི་དོན་དག་ཤིང་འདུག་ལེ་རེད། མི་ཚེ་གི་ངེད་ཀྱི་ཁ་ཕོ་བ་མི་ལོ་མགོ་ན་ཆོག་མི་ལོ་ཤིང་འདུག་ལེ་མ་རེད། དེ་ཡིན་དུས་ཚང་མ་གི་ཟ་ཟེར་རེ་མ་འཆོག་དགོས་ལེ། སྲིད་ཐོག་དུས་རྒྱུན་དུ་མ་འཆོག་དགོས་ལེ། ལྷག་པར་དུ་ད་རེས་ཀྱི་ས་ག་ཟླ་བ་འདི་ལྟ་བུ་ལ་མ་འཆོག་དགོས་ལེ། འདི་ནི་དུས་ཡུན་རེ་ཡི་དམིགས་བསལ་ཅན་གྱི་དུས་ཆེན་སུམ་ཚང་མཛོད་ལེ། འདོད་དེ་ཀུན་མཁྱེན་པད་དཀར་སོགས་ཀྱི་བཞིན་བཟང་ག་དེ་འདྲ་གསུང་ཁོག་ལེ་རེད། དཔེར་ན། ཡུམ་གྱི་ལྷུམས་སུ་ཞུགས་རྒྱུ་དེ་དང་སྐུ་བལྟམས་རྒྱུ་དེ་དང་སངས་རྒྱས་རྒྱུ་དེ་མྱ་ངན་ལས་འདས་རྒྱུ་བཞི། ད་དེ་འདྲ་འཛོམས་འདུག་རེད་གསུང་ཁོག་ལེ། དེ་ལྟ་བུ་གི་ད་དུས་ཁྱད་པར་ཅན་དེ་ལ་དེ་བླ་མ་སྐྱེས་ཆེན་རྣམ་པ་གི་ཆེ་ངོས་འཛིན་ཟེར་ལུགས་མི་འདྲ་བ་ཤེས་ཚ་ཤེས་ཚ་འོ་ཁོག་ལེ་རེད་དེ། སྲིད་དོན་གི་དུས་ཁྱད་པར་ཅན་ད་ཡིན་མིན་ལ་ཅང་དེ་མཐུན་མི་མཐུན་ནས་བརྩེགས་འོ་ཁོག་ལེ་མ་རེད། དེ་ཡིན་དུས་ངེད་ཀྱི་རྗེས་འཇུག་ཚང་མ་ག་དུས་ཚོད་འདི་དམིགས་བསལ་རེ་གི་སྒོ་ནས་འཕྲོ་བརླག་མི་གཏོང་རྒྱུ། ཁྱད་པར་ཅན་གི་དེ་ནི་མི་སྐྱ་ཕོ་མོ་ཚོ་ཡང་ནི་དུས་རྒྱུན་དུ་ལ་དགེ་བ་སྟོབས་ཆེན་འདྲ་རེད་ད། འགྲུབ་རྫོགས་ཀྱི་དེ་དཀའ་མོ་རེད་ཁོག་ལེ་ཕལ་ཆེར་གི་འགྲོ་ཁོག་ལེ་མ་རེད། མ་འགྲུབ་ན་ཡང་ད་རེས་ཀྱི་དུས་འདི་ལྟ་བུ་རེ་རེ་ལ་ཐོག་འོང་གོ། དེ་འདི་ཚོ་ཆོག་ལེ་མ་དུས་ཁྱད་པར་ཅན་ཤ་ཚ་ཐུགས་རྗེ་ད་རྒྱུ་དེ་འདྲ་དེ་འདྲ་གི་གནས་སྐབས་དེ་ལ་དེ་བསམ་པ་ཡག་མོ་ཨེ་ཡང་ལྟ་རྒྱུ་ལག་ལེན་གཙང་མ་ཏོ་ཨུ་ཐུབ་ལྟ་རྒྱུ་དེ་གལ་ཆེན་པོ་རེད། ལྷག་པར་ཅན་གྱི་སྐྱེས་ཆེན་དམ་པ་ཚོ་གི་དེ་ནི་ཁྱེད་ཚོ་དགོས་རེད་གོ་འཚེ་མེད་ཞི་བའི་ལམ་བཟང་། དེ་ནི་ངས་སོང་གི་ཆོས་ཀྱི་སྙིང་པོ་ལྟ་བུ་འདྲ་འོང་ཤོག་ལེ། དེ་ལག་ལེན་ལ་དཔེར་ན་དཀར་ཟས་ཀྱི་ལམ་ནས་དེ་དཀར་ཟས་ཀྱི་ཟླ་བ་ལྟ་བུ་རེད། དེ་ནི་ཆ་ཨུ་ཐུབ་ལྟ་ཞིག་ལྟ་རྒྱུ་གི་ཐུགས་ཀྱི་སྨོན་ལམ་ལྟ་རྒྱུ་དེ་གི་ཡི་གེ་འགྲོ་ལེ་རེད། ངའི་གི་ཀ་བའི་ཆ་ཡིན་ན་དགེ་བའི་ནང་གི་དགེ་བ་སྟོབས་ཆེན་རེད། དང་སེམས་ཐག་གོར་མི་འདུག་རེད། དེ་ཡིན་དུས་དེ་ནི་མི་སྐྱ་ཕོ་མོ་ཆེ་གི་འདྲ་ན་མ་འཆོར་རོགས། བླ་མ་གྲྭ་བ་ནང་ལ་ཤོག་དགོས་རྒྱུ་མ་རེད། དུས་ཆེན་འདི་མི་ཚེའི་ལས་ཀྱི་སྐུ་ཚེ་རི་བོ་ལ་ད་ཁྱེད་རང་དམིགས་བསལ་ཅན་གྱི་ཏེ་ལོ་དང་ནཱ་རོ་པ་ལྟ་བུ། དེ་འདྲ་འདྲ་ཡིན་ན་མི་ཚིག་གི་ནི་ན་ད་འདི་ཚོ་ལག་ལེན་གཏོད་དགོས་རྒྱུ་ཅི་རེད། དེ་ངས་ཀྱི་གི་ཕ་ཆི་དུ་སྒོར་གོ་མི་ཆོག་གནམ་ས་བཀའ་ཕབ་ནི་ཁྲ་སྒྲིག་ལ་བཙན་བཞག་པའི་བཞག་ལེན་དུ་མ་རེད། རྒྱལ་བའི་བཀའ་མདོ་རྒྱུད་ལུང་མན་ངག་ཚང་མ་གི་ནང་ནས་འགྲེལ་བྱེད་ཡོང་བྱེད་དགོངས་པ་མཐར་ཐུག་པ། ད་དེ་ཚོ་རེད། དེ་ལ་ཨང་ཐིག་མ་ཐིག་བའི་ཡོང་རྒྱུ་ཆོག་ལུས་མ་རེད། དེ་དྲང་པོ་དྲང་བཞག་གི་ལམ་དུ་འགྲོ་ནི་རྟགས་གསལ་བའི་ཆ་ནི་དེ་ཤི་ལི་རེད། ཤི་ཤ་ཤ་རེད། མི་ཚིག་གི་དེ་ཚོ་རེ་ཚོ་རེ་གི་ཆེ་ཆི་ཚོ་སྒོར་གོང་། མི་སྣ་ཁ་ཤས་མགོ་སྐོར་ཐུབ་ཤོག་ལེ་རེད། ཁྱེད་ད་ལྟ་ཚོ་གི་ཕན་གྱི་ནོ་ཁ་རུ་རྫོང་དུ་ལས་དེ་གི་དེ་ནི་མང་ཏོག་རེད་ཟེར་མི་འདི་རྫོ་མི་འོ་ཤོག་ལེ་རེད། དེ་དེ་ལ་དེ་བཟང་འདི་མི་ར་གུ་ཀྱང་འགྲོ་བའི་འདི་མི་འོ་ཤོག་ལེ་རེད། དེ་དེ་གི་གི་ཤེས་བདེ་ཚིག་ལ་ འོ་ཡ། མཁས་པ་གྲུབ་པ་བསམ་ཡོད་ཤེས་ཡོད་ཀྱིས་དེ་གའི་ཐམས་ཅད་དེ་ནི་ཡིད་ཆེས་ལི་མ་རེད། མགོ་སྐོར་ཐུབ་ལི་མ་རེད། དེ་ཡིན་དུས་དེ་ནི་སྐྱ་སེར་ཚང་མ་གི་དྲང་པོ་གི་ལམ་དུ་ཞུགས་རྒྱུ་དེ་གལ་ཆེན་པོ་འདྲ་ཨེ་མི་རེད། ཨོ། ད་ལྟ་ནི་ངས་ཀྱི་རང་ལ་རང་འོ་ལེ་རང་མིན་ནི་ཁག་ཆེའོ། དེ་ནི་མ་རེད། ད་ལྟ་ཐུག་ས་ཐུག་ལེ་རེད། ཡར་འབྲོག་མ་འདྲིས་ས་མཚམས་རྟ་ཧ་སྲིབ་ཀྱི་བཀའ་བརྒྱུད་རྫོགས་རྒྱུ་དེ་གི་དཔེ་དེ་ངོ་མ་ད་ལྟ་གི་དུས་འདི་ལྟ་བུ་རྫོགས་ལེ་རེད། ད་དེ་མི་ཚེ་གི་དུས་ཚོད་དེ་གཞན་ཚོལ་ཆ་ཐོག་འོང་གི་ཆོག་མ་རེད། དེ་ཡིན་དུས་དེ་ནི་རང་སྡུག་རང་གི་ཉོ་དགོས་དོན་ཆི་ཨ་ད་གོ། ཨོ། ངས་ཀྱི་མི་ཡུལ་དང་ནང་ཕ་རྒྱ་ལས་རྫོགས་ད་ལས་ཨོ་དེ་འདྲ་བའི་ཉན་ནི་མ་རེད། ག་ཚད་ཅིག་གི་དགེ་བ་དེ་ནི་ངས་སོང་གི་ཚོགས་ལ་རྒྱ་ཆེན་པོ་རེད་མ་འདྲ་ན་ཡང་སྡིག་པ་འདི་རྒྱ་ཆེན་པོ་ད་བྲིས་སོག་ཕུར་སོག་རྫོགས་སང་ད་ལས་རེད། དེ་འདྲ་བའི་ནི་དེ་ཆེ་ཡང་གོང་ཐ་བས་ལས་དྲག་ལས་མ་རེད། ཨོ་མི་ཚེ་གི་མཇུག་འབྲས་དེ་རང་ལ་སྨིན་ཡོང་རྒྱུ་རེད། རེད་དེ་ད་ལྟ་ཚོ་རེ་གི་ཤེས་བཞག་ནི་དགེ་བ་གི་ཕའི་རྫོགས་རྒྱུ་དེ་སྡིག་པ་གི་ནུག་རྫོགས་རྒྱུ་དེ་གི་མི་ནག་མགོ་སྐོར་ཟིག་རེད་ཟེར་རྨོངས་དད་པ་གི་སྐད་ཆ་རེད་རྫོགས་ཤོག་ལེ་རེད། དེ་གི་རྫོགས་མི་ལ་བརྟག་སྲིད་ག་ལེ་བས་ཆེན་དུ་ཁོ་གི་དང་པོ། དེ་ནི་ངས་སོང་སྐབས། ཨོ། དཔེར་ན། ནང་ཆོས་ལ་རྒྱུས་ལོན་ག་ཚོད་རེད་ད་དང་པོ་ཚེ་དུས་དུ། གཞུང་ཚེ་གི་མགོ་མཇུག་ཆ་ཚང་ལི་རེད་གི་ལྟ་ཐོག་ཡག་མོ་མ་ཟེར་ལི་རེད་གི་ད་རྨོངས་དད་རེད་ད་མི་ད་ཆི་ཤེས་དགོས་རེད། མི་ཤེས་བཞིན་དུ་སྐད་ཆ་དེ་འདྲ་བཤད་ཡོང་རྒྱུ་དེ་ད་ངོ་མ་དེ་སྐད་ཆ་བཤད་སྟངས་དེ་རྨོངས་དད་ཀྱི་སྐད་ཆ་བཤད་སྟངས་ཚོ་ད་དེ་རེད། རང་སྐྱ་འགྲོ་བའི་ཚོ་དེ་འདྲ་ལ་རྫོགས་ལི་རེད་ཨེ་མི་རེད་ཡ། ཨོ་ག་ལེ་སོང་ན་གྲོང་ཐོང་དུ། ཨོ་དེ་ཤེས་ཡོང་རེད། ད་ལྟ་འཛམ་གླིང་གི་ས་སྒང་འདི་སྟེང་ལ་ཆེས་ད་སྐད་གྲགས་ཆེ་སོང་ལི་གི་ཚན་རིག་པ་མང་ཧོ་རེད་གི་ཆེ་བཤད་ཤེས་ད་དུས་དུ། ཆོས་ལུགས་ཐམས་ཅད་ཀྱི་ནང་ནས་དེ་ནི་ངས་སོ་ནང་པའི་ཆོས་ལུགས་ད་ཤཱཀྱ་ཐུབ་པའི་ཆོས་ལུགས་འདི་ད་ཆེས་མཆོག་ཏུ་གྱུར་པ་གནས་ལུགས་རྒྱུ་མཚན་ཡོད་ལི་དེ་འདྲ་རེད་རྫོགས་ནས་བཤད་ཤེས་ཨེ་མི་ད་མི་ཚེ་གི་རྨོངས་དད་རིགས་སུ་རྫོགས་ཤེས་ཨེ་ད། ཨོ་དེ་རེད། ད་ནང་པ་གི་ཆོས་གཞུང་ལའང་མཁས་ཤིང་གྲུབ་སོང་ལི་མདོ་སྔགས་རིག་གནས་དང་བཅས་པར་སྲུང་སྐྱོབ་སོང་ལི་གི་ད་མཁས་གྲུབ་གཉིས་རྫོགས་ཤ་ས་ད་ལི་འདི་ཡི་ཐམས་ཅད་ཀྱི་ཆེ་སོང་ཤེས་ད་དུས་དེ་ངས་ཀྱི་ཤེས་ས་ཨེ་མི་ད། མི་ཚེ་གི་དེ་ནི་ད་ལྟ་ཆེ་ཆེ་མི་ཆུང་མི་འདྲ་རིགས་སོང་ལི་གི་དེ་ནི་ངས་སོང་གི་རིག་གནས་ཀྱི་དེ་གི་ཐམས་ཅད་ཀྱི་དེ་རྫོགས་ཆེ་མི་ཤེས་གང་མི་བས་ཤོག་ལེ་རིགས་དེ་མཐོང་རྒྱ་ཐོས་རྒྱ་གི་རྟོགས་ཤོག་ལེ་མ་རེད། གནས་ལུགས་སོགས་ལ་འགྲོ་ཤོག་ལེ་མ་རེད། ཨོ་དེ་རེད། རེད་དེ་དེ་ཁོང་རྣམ་པས་ད་ལྟ་དེ་འདྲ་གསུངས་འདུག་ཅེས་དེ་གི་ལ་ཅེ་སོ་འཛི་རིགས་འདྲ་གསུངས་འདུག་མོ་འུ་ན་ཤེས་ཀྱི་མ་རེད། དེ་མ་རེད། ངས་ཀྱི་མདའ་ཡི་རྒྱབ་ཏུ་དེ་ཧ་རེ་གོ་ལི་རེད་ཡ། དཔེར་ན་འཇིག་རྟེན་གྱི་ས་ཆ་ཆུང་ཆུང་ཉོ་ཚོང་རྒྱུ་ལས་ཚ་རེ་གི་དང་ལ་ཟ་བ་ལས་ཀ་འགྲོ་ལུགས་དེར་བསམ་བློ་གཏོང་བཞག་ན་ངས་ཀྱི་གནས་ལུགས་རྒྱུ་མཚན་དྲང་བདེན་གཅིག་གི་རྗེས་སུ་འབྲངས་ནས་ཉོ་ཚོང་དེ་རྒྱབ་ཚོ་གཡོ་སྒྱུ་དྲན་འཕྲུལ་གྱི་དྲང་བདེན་མེད་ལུགས་ཀྱི་རྗེས་སུ་ལ་སོ་ཁ་ཕོ་རི་བའི་ངོ་བོ་ད་ཅི་ཚོ་གི་འཇིག་རྟེན་འདིའི་སྟེང་ནས་མ་ཧ་དྲག་པ་སྡུག་མོ་རྒྱབ་འདི་རྒྱབ་ཆེ་ཡོ་གོང་ཐ་ཨེན་སང་དེ་རྗེས་སུ་འབྲངས་ཡོད་ཚོ་མི་ཡོད་ཡ་བསམ་བློ་གཏོང་། དེ་ལས་ཀྱང་དེ་ནི་གར་ཆེ་སོང་ལས་ཀྱི་གཏན་གྱི་མདུན་ལམ་གྱི་སྟེང་དུ་ལ་དེ་རང་སྡུག་རང་གི་ཉོ་ལི་ཨེ་རེད། ཁ་རུ་མེད་པ། ཨོ། ཁྱོད་ཀྱི་རང་སྡུག་རང་གི་ཨེ་ཉོ། ཨོ། ཁྱེད་ད་རྗེས་འཇུག་ཨེ་བས་མི་བས་ལས། དཔེར་ན་ང་མཚོན་བཞག་ན། དེ་ནི་ངོ་མ་ནང་པ་སངས་རྒྱས་པ་གི་ཆོས་ལུགས་རྫོགས་ནི་ད་ལྟ་བཟང་ད་ཕུག་འདུག་རྒྱུ་འདི་ལ་ཁྱེད་ཚོ་གོ་རུ་དོ་རུ་བསྟན་དུས་རེད་མི་ད་བསམ་ལས་འདྲ་རེད་ཁྱེད་ཡ་མ་རུང་རུང་རེད་ད་ནི་ད་རྗེས་སུ་མི་འཇུག་སེམས་ཐག་གོར་མི་སྡོད། ཨོ་དེ་རེད། དེ་ཡིན་དུས་དེ་ནི་ངས་ཀྱི་ད་ལྟ་བསམ་བློ་གཏོང་བཞག་ནི་ངས་ཀྱི་ཚང་མ་གི་རྟགས་གསལ་ཡག་མོ་རེད་བས། ཨོ་དེ་འདྲ་བས་ཆེ་ཡིན་ན་ཆོག་འདུག་སྟོན་པ་ཤཱཀྱ་ཐུབ་པ་ཁ་སྲིད་ཅིག་ད་རུ་སྲིད་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བ་ས་ཡི་གུས་སར་མི་སང་། ཨོ་ཁྱེད་ད་རྗེས་འཇུག་བས་མི་དགོས་སང་ཨོ་མི་ད། ཨོ་ཆོས་ལུགས་གཞན་པ་ཚོ་ཡིན་ན་ཆོས་ལུགས་ལ་ཅིག་རྟགས་གསལ་བས་མི་ཆོག་རྒྱུ་འདྲ། རྟགས་གསལ་བས་བཞག་ནི་དེ་ནི་ངས་སོང་གི་དམྱལ་བར་འགྲོ་འགྲོ་རྒྱུ་རེད་རྫས་ལན་འདྲ་དེ་འདྲ་འདྲ་རེད་བཤད་ཤོག་ས་ད། ངས་ཀྱི་ཆོས་ལུགས་དེ་དང་འདྲ་ཞིག་མི་ད་དུས། དེ་ནི་རྟགས་གསལ་ཆི་སེ་བས་ན་ཆོག་ལེ་རེད། ཨོ་རྟགས་གསལ་ཡིན་ཡག་མོ་དགོས་ཤོག་ལེ། ཡུན་རིང་པོ་རྟགས་གསལ་སྤུ་ཀ་བས་ཤེས་དགོས་ཤོག་མཐོང་རྒྱ་ཐོས་རྒྱ་འོ་ལི་མ་བས་ཁ་བ་ལ་ཐད་ཀར་ཐད་ཀར་གི་སྤུ་ཀ་གོ་ཐུབ་ལི་མ་རིག་ད། ཨོ། དེ་འདུས་དེ་ནི་ངས་ཀྱི་གཟབ་གཟབ་བྱས་ཏེ་དེ་ད་རང་ས་ཡ་མི་བདེ་འདུག་ཅི་ཆི་མི་ད་དུས། ཨོ་ཙེ་ཉ་ཧོ་དགོས་བྱང་ཆི་བས་ཀྱང་མི་ད། ག་ལེ་ག་ས་ག་ལ་བསམ་བློ་གཏོང་དེ་ཡིད་མི་ཆེས་ལི་གི་རང་མེད་ལེ་རེད། ཨོ་སེམས་ཐག་གོར་མི་འདུག་རེད། དེ་རང་ཀྱང་འགྲོ་ཤིང་འདི་མི་ཁིང་འདྲ་ར་ཡིན་ན་ཁོ་གི་གི་ཆི་ཤིང་ཤིང་ཧ་ལས་དགོས་དོན་ངས་ཀྱི་ཆི་འོ་ལི་མ་རེད། ཁོ་གི་གི་སྐད་གཏོང་ག་ལེ་ལྟོས་དེ་དཔེར་ན་དོན་ན་ཤོག་ཁྲ་ཆུང་ར་སྡུག་ཟས་ཤ་ཁྲག་གི་འཚོ་བ་དེ་གི་ཐམས་ཅད་ལ་དེ་ནས་རོ་རོ་བ་ད་དུས་སི་འདི་གི་གི་འདུག་རྫོགས་རྒྱུ་དེ་ནོ་ཤི་ཨ་ད་སི། དེ་རྫོང་དུ་བློན་པོ་ཚོ་རེ་གི་དེ་འདྲ་ཆ་མོ་ད། ཨོ་ཡ། ཤ་སུའི་ཅི་མི་ནུ་འདུག་ཅི་མོ་ད། ཆུང་ཐང་ཡི་ཅི་མི་འདྲ་འདུག་དགའ་མོ་ད། ཨོ་ད་ད་འདྲ་དྲན་མོ་འོ་ས་ད། ད་དེ་ད་བཤད་ཐུག་ཐ་དུག་དེ་ལས་གཞན་གནས་ཚུལ་ཤེས་ཡོང་རྒྱུ་མ་རེད། བསམ་སྟངས་དྲན་སྟངས་དེ་བདག་ཚ་དབུ་ཐུག་ཚ་གནས་ཚུལ་དྲན་ཡོང་རྒྱུ་མ་བསམ་བློ་ཐོངས་ད། རང་གི་ཐད་ཀ་ཐད་ཀ་ལ་ཤེས་རྒྱུ་གོ་རྒྱུ་མྱོང་རྒྱུ་འདི་མི་ཚེ་གི་སྔ་ས་སུ་འདི་གནས་ཚུལ་མེད་ལས་ད་དེ་འདྲ་ཆ་མོ་སྐྲག་མོ་རེ་རིང་འགྲོ་ཤུགས་ནི་དེ་ན་ངས་ཀྱི་ཉེ་རུང་ཐེ་རྒྱུ། ཨོ་ཡ། བརྐུ་རྒྱུ་འཕྲོག་རྒྱུ་ལོག་གཡེམ་བྱེད་རྒྱུ་མི་གསོད་རྟ་ཆག་ཨོ་ཡ་ད་དེ་གི་ཐམས་ཅད་ལ་རང་སྣང་གང་ཤར་གྱིས་ཕར་ལས་ཀ་ལས་ཤོག་ཐད་ཀ་ལ་དེ་ཆོག་ལ་ནི་སྐྱེ་ཐོག་གི་རོ་བྲོ་བ་རེད་འདི་ཅི་ར་སང་འདོད་པ་ཚིམ་གྱི་ཉ་མ་ཚ་ཉ་མ་ཚ་ཐད་ཀར་ཐད་ཀར་རེད་མི་ཆོག་ལ་ནི་ཅི་མི་ཆོག་རྒྱུ་ཆོག་ལ་མ་རེད། དེ་ནི་ཆོག་གི་དཔེ་ནི་ཉེས་རྡུང་ཆུང་ར་ད་དེ་གི་ཐམས་ཅད་གི་དེ་ནི་ད་དྲོ་ནུབ་རྫོགས་རྒྱུ་དེ་རྨོངས་དད་གི་སྐད་ཆ་རེད་ནོ་ཤི་ཨ་ད་བརྫུས་དེ་ཆོག་གི། ཤེའུ་བསམ་ཡོད་གི་སྐད་ཆ་རེད་ཨེ་ཐེ་མི་ཐེ་ངས་ཀྱི་ད། ཆང་རག་དུ་ནག་སོགས་ཀྱི་ད་འཆི་ནི་གློ་ནི་སྐྱེ་རྒྱུ། ཨོ་ཤ་ཁྲག་གི་འཚོ་བ་ལ་རོལ་དུས་ཁོ་སོང་ནི་ད་ཁྱེད་ཚོ་གོ་ཁྲག་རྩ་འགག་རྒྱུ། ཨོ་ད་དེ་འདྲ་དེ་འདྲ་གནས་སྐབས་ཀྱི་གྲུབ་འབྲས་དེ་གི་ཤེས་འདུག་རྒྱུ་དེ་གི་ཐམས་ཅད་ཡ། དེའི་ཐད་ཀ་ལ་དེ་གི་ཐམས་ཅད་ཤེས་ཐུབ་རྒྱུ་མ་རེད་དུས། ཨོ་དེའི་ནང་བཞིན་རེད། དེའི་ནང་བཞིན་དགེ་བ་གི་འབྲས་བུ་ལ་བདེ་བ་མི་དགེ་བའི་འབྲས་བུ་སྡུག་བསྔལ་ཚོ་ཤེས་འདུག་རྒྱུ་དེ་ལའང་དེ་ག་སོ་ཐད་ཀར་གྱི་ཤེས་རྒྱུ་གི་ལས་ཀ་ཡ་སོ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 ་ལས་རྒྱུ་འོ་ལེ་རེད་དེ་ཐད་ཀར་ཤེས་མི་ཐུབ་ལུས་ཀྱི་མཇུག་འབྲས་བཟང་ངན་གཉིས་དེ་ངས་སོ་དེ་ལ་འོང་རྒྱུ་ཨ་མི་གདའ་གི། ཨོ། དེ་བསླུ་མེད་ཉོན་མེད་རེད། དེ་ནི་དེ་འདྲ་ཡིན་དུས་ངས་ཀྱི་ཚང་མ་གི་རང་མགོ་རང་གི་མ་གོ་རང་སྡུག་རང་གི་མ་མྱོང་མི་ཚུགས་གི། ད་ལྟ་ལུས་རྟེན་འདི་ཚོད་ལྟ་བྱེད་ས་ཨོ་དེ་ངས་སོ་ཕོ་ལུས་མ་རེད། ཨོ་ཡ། རྩེད་མོ་རྩེ་ས་བའི་ཕོ་ལུས་མ་རེད། ད་ལྟ་ལུས་རྟེན་འདི། ཨོ་བཙག་ས་རྡོ་བའི་དུར་ས་དེ་རྫོགས་རྒྱུ་དེ་རེད། དེ་ཡིན་དུས་ད་ལྟ་དེ་ནི་ངས་ཀྱི་སྐྱ་སེར་མང་པོ་རེ་གི་ཁྲོད་ནས། ཁྱི་རྫོགས་ཤིག་ད་དེ་ཡིན་ན་དེ་གི་ཁྱི་གནོད་ལུས་མ་རེད་ཤིག་དེ་ཚིག་གི་ཁ་རུ། རྫུས་རྫོགས་འདུག་ལེ་རྫོགས་ནི་དེ་འདྲ་བཤད་མི་འོ་ཁོ་ལེ། དེ་གི་གི་དེ་འཇིག་རྟེན་མི་ནག་ཨ་དེ་འགའ་ཤས་འགའ་ཤས་རེ་མགོ་འཁོར་འགྲོ་ཁོ་ལེ་རེད། དེ་དེ་མགོ་འཁོར་རྒྱུ་དེ་གི་ཅང་ཆ་གི་དུས་ཚོད་ཡུན་རིང་རེ་འཕྲོ་བརླག་དེ་དེ་ཚོ་གཏོང་འགྲོ་ཁོ་ལེ་རེད། ཨོ། དེ་དུས་དེ་ངས་ཀྱི་བསམ་བློ་གཏོང་ཀྱང་ངོ་མ་ཅིག་ཤོག་དུ་དེ་རང་ཤོག་ལེ་མ་སུ་ཤོག་ལེ་མ་རེད། མ་རེད་ལེ། ཨོ། ངས་ཀྱི་ཚང་མ་ཐུག་ས་ཙེ་ཐུག་ནི་ཉེ་ས་ནང་ལྷང་། ཨོ་དེ་འདྲ་རེ་རེ་ཡོང་སྐོར་ལ་ཞི་བ་ལྷ་གི་གསུངས་གདའ་ལེ། བདག་ནི་མར་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ན། སྙིང་རྗེ་སྐྱེས་པའི་ཤས་ཆེ་བས། དེ་ཚེ་བསོད་ནམས་གཅིག་བྱས་ན། དེ་ཡང་བདག་གིས་མ་ཐེག་ཏོ། གསུངས་བཞག་ལེ་འདི་གདའ་དུས། དམ་པའི་ཆོས་འགྲུབ་ནི་མི་གཉེན་ཉེ་ཡ་གྲོགས་དགའ་མཛའ་དཔལ་འབྱོར་ལོངས་སྤྱོད་ཁྱེད་ཀྱི་སྐྱབས་མི་བས་སྐྱོབ་མི་ཐུབ་བསམ་ཨ་མི་གདའ། ཨོ། སྐྱབས་ཐུབ་ངེས་ཚུལ་རེད་ཟེར་ན་དམ་པའི་ལྷ་ཆོས་རེད། ད་དེ་མ་འགྲུབ་ཚར་ནས་བཟུང་སྟེ། དེ་ནི་འགྱོད་པ་སྟག་གིས་མི་ཟིན་ལེ་རེད་ཨང་ཤ་ཤ་རེད། རེད་དེ་ད་ད་གོ། བཟོ་གྲྭ་ནས་གྲོགས་ཀྱི་མི་སུ་ལེ་རེད་ཚ་ལེ་རེད། ཨོ་དེ་ཡིན་དུས་ད་ལྟ་འདའི་དོ་དེ་རྒྱབ། ད་ནི་ངས་སོང་གི། མི་ནག་མགོ་འཁོར་ད་ཅུང་འདོམ་ཁི་ལ་སྟག་སི་ག་ལེ་ཇི་དུ། ཁོ་གི་འདྲ་ནི་དཔེར་ན། ཤི་ལས་མི་དགོས་དུ་ན་ལས་ཚ་རེ་རེད་དེ་ན་དེ་ཁྱི་རེ་ཤི་ད་དུས་དེ་ང་གི་ཕོ་ཤང་ཧམ་པ་ཅན། དེ་ནི། དེ་རིགས་ཨི་ད་མི་ད་ལྡན་ཁྱི་ད་དུས་མི་ཟེ་ཙེ་ཤིག་དེ་ཚིག་གི་དུས་ད་གཏོང་ཤེས་རེད་འདུག་ད་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཁི་ལ་དེ་ནི་སྐྲག་ཤོག་ལེ་རེད། འོ་རེད་དོ། ཇེ་ཆེ་ཇེ་ཆེ་རེད་ཤོག་ལེ། དེ་དུས་དུ་འཇིགས་སྐྲག་ཆེ་ཚིག་འོ་ཤི་ད་དུས་དུ། ད་ཁོ་གི་ལ། ཐུག་ས་ཐུག་ཉིན་མོ་ལ་ཁ་འཇུག་ཞེ་འཇུག་ཆེན་པོ། དེ་ནི་རང་སྣང་གང་ཤར་དེ་སྔ་མ་རི་ཀ་ཤིག་དེ་ཚིག་གི་བློ་ཧོ་གྲུ་ཧོ་ཐུ་ལི། གནས་ཚུལ་འོ་ཤོག་ལེ་མ་ངོ་གི་རང་སྣང་གང་ཤར་ཤིག་དེ་ལེ་རེད། ཨོ། ཨོ་དེ་དེ་ཡིན་དུས་དེ་ནི་ངས་སོང་གི་ད་འུ་ཐུག་ས་ཙེ་ཐོ་འུ་ཉིན་མོ་ད་སྔ་མའི་འགྱོད་པ་སྟག་གིས་མི་ཟིན་ལོང་ཤོག་དེ་ཡིན་དུས་ད་ལྟ་ངས་ཀྱི་ཚེ་མཇུག་ཉག་མ་ཚེ་འོ་ཚེ་ལ་རིན་ཐང་ཆེ་བའི་རས་པེ་ལ་ཚོ་ཅི་དེ་རེད་དུས་དེ་བློ་རྩེ་གཏད་སོ་དེ་ནང་ཉན་ལེ་མ་དེ་གལ་ཆེན་པོ་རེད་རེད། དེ་ཡ་དེ་ག་ལེ་ག་ལེ་ཡང་བྲིས་མ་འདུག་ད་ལྟ་ལོ་ཆུང་ཆུང་ཡིན་ཟེར་མི་འདྲ་ད་ག་ལེ་བུ་ག་རེ་གི་སྟེང་ལ་འགྲོ་ཟེར་མི་འདྲ་མ་བྲིས་མི་ཚོ་གི་ན་དེ་རེ་ཁོ་ན་མི་འཆི་ཞིག་བདེ་བ་འདུག་པ་རེད་མ་ཡིན་བདག་ནི་མེད་པར་འགྱུར་བའི་དུས་དེ་ནི་སྡོང་བོ་གསར་བ་འགྱུར་ཚོ་ད་ལྟ་ནི་གཟབ་དགོས་རྒྱུ་རྒྱུ་རེད་མི་ཚོ་གི་ངས་ཀྱི་ཚང་མ་ལ་ཁོ་ཨང་ཤ་ཤ་དེ་ཁོ་ཤི་དེ་དེ་ཨེ་མི་རེད། དེ་ཡ་དེ་ནི་ནང་ཆེ་ཆ་མེད་ཚོ་རྒྱུ་དེ་ཨེ་མི་རེད། འོ་དེ་དེ་ནི་མཐོ་རྒྱལ་བོ་དམའ་སྤྲོ་མི་ཚང་མ་ལ་ཆིས་མེད་རྒྱུ་ཅི་རེད་རེད་མི་ཚོ་གི་ང་རྒྱལ་བོ་ཡིན་ཕྱུག་པོ་ཡིན་དཔའ་བོ་ཡིན། འོ་ཡ་དེ་མི་ལུས་གི་དེ་ནི་གི་སྙན་ལོང་ཅི་ཟོག་ཅི་ཡ་ཅི་ཤི་ཕོ་ཚིག་ཅི་རྒྱོ་བོང་ཚར་ཅི་དེ་ནི་དེ་མི་ལུས་གི་ངས་གི་མཁས་པ་སྤྲོ་བ་འོ་ཡ་ཤི་ཁ་བཟང་ཅི་ཤི་དབང་ཡོད་ཅི་ཡ་སོང་བ་དེ་ན་དེ་ང་སོལ་ཕན་ཤི་ཨེ་ད་ཕན་རེ་ཨེ་ད། ད་རུང་དེ་གི་གི་ཕན་ཐོགས་ཨེ་ད་སོང་ནོ་ཐོང་། མི་ཚོ་གི་རང་རང་སོ་སོ་གི་ཡིན་ནོ་ཤ་སྡིག་དེ་ལས་ཀྱང་བ་གི་ཅི་ཕན། འགྲོ་མགོན་གཙང་པ་རྒྱ་རས་ཀྱི་གསུངས་གདའ་ལེ་དགེ་ཤ་ཆུ་ཐོག་མ་འགྲོ་ན་རའི་རྒྱལ་པོ་ཡིན་ཡང་ཕན་རེ་ཞིག་གསུངས་ཨ་མི་གདའ། ནོ་ལུས་ཐོག་ད། ཨ་རོག་ལ་གཡས་ལྟ་ཅིག་སོ་ནང་ལ་གཡོན་ལྟ་ཅིག་དང་། ཐུག་ས་ཐུག་ཉིན་མོ་ནི། ཁྱེད་དེ་སྔ་དམ་པའི་ལྷ་ཆོས་ཀྱི་མི་ཚེ་བཅུག་ཡོད་ཁི་འདྲ་རེ་ཡིན་ན། ད་དེ་གའི་ཐམས་ཅད་ནི་དེ་ནི་འཆི་བ་འཆི་བ་ཞེས་བྱ་བ་རྣལ་འབྱོར་སྲོག་འཆད་རྒྱལ་བ་ཡི་གསུང་ལས་འདྲ། འོ་དེ་ནི་ངས་སོང་གི་ཤི་ས་ལ་ད་སྐྲག་མི་དགོས་རྒྱུ། དགའ་འདུག་ཆོག་ལེ། ཨོ། རྗེ་བཙུན་མི་ལ་རས་པ་ཀ་ང་འཆི་བའི་འཇིགས་པ་བོར་ཏེ་ཐར་སོང་ད་ལེ། བླ་མ་ཡིད་བཞིན་ནོར་བུ་བླ་མ་སངས་རྒྱས་འཕྲིན་ལས་ཁོང་ཁ། ཨོ་ཤི་ས་སྐྲག་དགོས་ནོ་མི་ཤ་སོང་ནི་རེད་ལེ་ཁོང་གི། ངོ་མ་ཁོ་མྱ་ངན་ལས་འདའ་རན་ཁ་དེ་ན་ལ་དེ་སྤྲུལ་སྐུ་སྐྱབས་ལ་ལ་ད་འགྲོ་སོང་ལེ་ཨེ་མི་རེད་དེ་ངས་ཀྱི་ཚང་མ་གི་ཤི་ཤི་ས་ས་རེད། དེ་ལྟ་བུ་དེ་མིན་ན་ད་དམག་འཁྲུག་ནི་ཡ་དེ་འདྲ་རྒད་པོ་རྒད་མོ་ཁི་ལ་ཨོ་ད་ཤི་ས་ལ་ཁྱི་ང་སྡུག་ཤི་སྡུག་བསྔལ་སོགས་ཤི་མེད་བཟོ་ནི་ཤི་འདུག་ཨེ་མི་ད་ཨོ་དེ་ལྟ་བུ་རེད། དེ་ནས་སྡིག་པ་མི་དགེ་བ་བསགས་བཞག་ཚིག་འདྲ་ནི་ད་ཤི་ས་ལ་ཐུག་ཉིན་མོ་ལ་དེ་ནས་ཐོག་མའི་བཀྲ་ཤིས་སོགས་ཡིན་ན་ཁ་འཇུག་ཤེས་འཇུག་སྡུག་དང་ཡུལ་ཤེས་དཀའ་སྣང་སེམས་སྣང་མ་གཏོགས་དེ་སོགས་ལ་ཨེ་ད་དུས་དུ་ཞིབ་འཇུག་དྲང་པོ་དྲང་བཞག་བྱས་ཏེ། དེ་ཞོར་རྗེ་བཙུན་མི་ལ་རས་པ་ཀ་མི་སྡིག་ཅན་འཆི་བ་མཐོང་ཙ་ན་ལས་རྒྱུ་འབྲས་སྟོང་པ་སློབ་དཔོན་འདྲ་སོང་ནས་ཨེ་མི་རེད། དེ་ཐོག་ལུས་དང་བསམ་རྒྱུ་ཞིག་ཨེ་མི་གདའ། དེ་འདུག་ད་ནས་བཟུང་སྟེ་ཁྱེད་བསམ་ཚུལ་ཚང་མ་ད་ག་སོ་སོ་གི་རྒྱུ་རྒྱུ་གང་ལ་གང་ཚང་ཞིག་རྒྱབ་ཆ་ཡིན་ན་འདི་དེ་སུ་གཅིག་གི་རྩ་འདྲ་རེད་ཁོ་ལེ་རེད། ད་དེ་མིན་ནི་དེ་ད་ལྟ་ཁྱེད་ཁ་རུ་འདའ་ཡིན་མི་རྒྱབ། ཕོ་ཤང་ཆེ་ཆེ་གཏོང་ཤེས་རྫིག་རྫིག་ད་ད་འདྲ་ཅི་མི་དགོས་ཅི་བས་དུས་དེ་ཡ་ཅན་འཆི་བ་དོ་ག་ན་ཐོབ་དེ་ང་གི་ཤི་རྒྱུ་རེད། དེ་བས་ཆོག་དེ་ནི། ད་ལྟ་སྐད་ཆ་བཤད་ཀྱི་མི་གོང་མི་ཁ་བདེ་ལྕེ་བདེ་བའི་ཕོ་ལས་ཚ་རེ་གི་ འདི་སུ་གཉིས་མགོ་བུ་ལི་རེད། དེ་ནས་ཙིག་བཤད་ལི་གི་དོན་ཤོག་ལེ་མ་རེད། ལས་རྒྱུ་འབྲས་འདི་དེ་བས་ཀྱང་དེ་ནི་ངན་སོང་གི་སྦྱོར་ཐུབ་རྒྱུ་མ་རེད། ཁོ་ལས་ཀྱི་རྣམ་པར་སྨིན་པ་ནི་ས་ལ་མི་སྨིན་རྡོ་ལ་མི་སྨིན་སྲིན་བུ་ཕུང་པོ་འབའ་ཞིག་ལ་སྨིན་པར་འགྱུར་རོ་གསུངས་ལེ། དེ་ཁྱོད་ཀྱིས་ཤེས་པ་རེད་ཁོ། དགེ་བའི་འབྲས་བུ་བདེ་བ། མི་དགེ་བའི་འབྲས་བུ་སྡུག་བསྔལ་རེད། མི་དགེ་བའི་འབྲས་བུ་ལ་སྡུག་བསྔལ་རེད། མི་དགེ་བའི་འབྲས་བུ་ལ་བདེ་བ་རེད། འོང་དེ་གཏན་ནས་འོ་ལོ་འོ་ལོ་མ་རེད། དེ་དུས་དེ་མ་འཆའ་མ་བདེ་ནི་ངས་ཀྱིས་ད་ཕྱི་དགྲ་ཁོང་དགྲ་དགོ་ལེ་རེད་དུས་ད་ལྟ་ནི་ཁྱེད་ད་ཤི་རན་ཁ་ཤི་དུས་ཤི་རྗེས་དེ་གི་གི་གནས་སྐབས་ལ་ཁྱེད་བསམ་བློ་ཡག་མོ་རེ་གཏོང་ནི་ག་ལེ་མདའ་རྒྱབ། ད་ཅི་མདའ་རྒྱབ་དགོ་ལེ་ཟེར་ནི་ད་ངས་ཀྱིས་ཐུག་ས་ཐུག་ཉིན་མོ་ལ་ག་རེ། མི་ལུས་ལུས་རེ་དགོངས་ནི། ད་དམ་པའི་ལྷ་ཆོས་ནང་ནས་ཤེས་ཡག་ལེ་འདྲ་རེ་བས་ཆ་ཡིན་ན་བཀྲ་ཤིས་ཟླ་ཚོ་དེ་དང་འགལ་བ་ཞིག་འདི་མི་མོ་ཧོ་རེ་ཟླ་གྱི་དེ་གི་གི་རྗེས་སུ་འགྲོ་ནི་ད་བཀྲ་ཤིས་ཟླ་ད་ག་ལེ་དྲང་པོ་གི་ལངས་ནས་བསམ་བློ་གཏོང་དེ་ཧ་གོ་ཐུབ་རྒྱུ་རྒྱུ་རེད། དེ་ངས་ཀྱིས་ད་རེས་ནི་དལ་འབྱོར་གྱི་མི་ལུས་ཐོབ་ཟེར་གྱི་དེ་ཐུབ་ལེ་རེད། འདི་གཏོང་ལོ་རེད་མ་སང་ལེ་རེད། དལ་འབྱོར་མི་ལུས་ཐོབ་པའི་དོན་གོ་ཟེར་གྱི། དོན་གྲུབ་དེ་ནི་དལ་འབྱོར་ལ་སྙིང་པོ་ལེན་དགོས། དལ་འབྱོར་ལ་སྙིང་པོ་ལེན་ཟེར་གྱི་དེ་ཆི་ལ་ཡིན་འདུག་རྒྱོ་ལེ་ཟེར་ན། དགེ་སྒྲུབ་སྡིག་སྤོང་བའི་གྱི་དེ་རེད་ད། དེ་གཙོ་ཆེན་པོའི་ནང་གི་ཆེན་པོ་དེ་རེད། དེ་སྐྱ་སེར་ཚང་མ་གི་དེ་ནི་ངན་སོང་གི་ཁྲག་ལ་པ་ལི་གི་འུ་འགའི་བཟོ་རྒྱུ་དེ་རེད། མི་ཚེ་གི་དེ་ཕྱུག་ཐོབ་རྒྱ་མངའ་ཐང་ཅན་མཚན་སྙན་གྲགས་ཅན་དཔལ་འབྱོར་ལོངས་སྤྱོད་ཅན་ཨེ་དེ་ན་དགེ་སྒྲུབ་སྡིག་སྤོང་དེ་མ་བས་བཟོ་ས་ཐོག་ནི། དེ་ནས་ནི་རྗེ་བཙུན་མི་ལ་རས་པས་ཁྱེད་རང་མགོན་པོ་རྡོ་རྗེ་ལ་བསང་བཞག་པ་ནང་བཞིན་དུ་འོང་ཤོག་ལེ་སྲས་དལ་འབྱོར་མི་ལུས་གང་སོགས་དེ་ཆུང་འདྲ་མཐོང་ན་རྐང་རྒྱུ་མེད་བསང་ད་ལེ། དེ་དང་འདྲ་འདྲ་རེད། དེ་ངས་ཀྱི་གི་མི་ལུས་ཀྱི་བར་ད་ས་ལ་འཇིག་རྟེན་གྱི་ཐོག་ནས་ཡིད་སྨོན་བས་དུས་རྒྱལ་པོ་དཔོན་པོ་བློན་པོ་ཆེ་ཆེ་མང་ངེས་རྫོང་དེ་ནས་དཔའ་བོ་ཚོས་ད་ཤེས་བདེ་མཁས་པ་ཚོས་ཤེས་བདེ་དེ་ཆེ་དང་བདག་ཉག་ལ་ནི་དཔེར་ན་ཁོང་ཐོག་སྒོ་ལྕགས་ལྟ་བུ་འདྲ་རེད། ཁོང་ཐོག་སྒོ་ལྕགས་བཟོ་རྒྱུ་དེ་ཁང་བ་ནང་དེ་ནི་ངན་སོང་གི་གནས་ཚད་བརྩི་རྒྱུ་མེད་ལེ། ས་ནི་སྒོ་ལྕགས་བཞག་ནས་ཡིན་ནོ་ཁྱི་ཚུགས་ཡག་གི་སོང་ཡོད་རེད། ཕར་ལྟ་ས་རྫིག་རྫིག་བའི་འདི་མི་དེ་གི་ལ་ཨ་ཙི་ཁྱུག་དྲག་རྒྱུག་ད་བསམ་གྱི་རེད། དང་ལ་རོགས་འདོག་ཡ་ལྟ་བུ་འདྲ་རེད། གནས་ཚད་ཡག་ཨང་ཆུ་ངོ་ཚ་ཨང་ཆུ་ཆེ་འོ་ཁོ་ལས་མ་རེད། ཕར་ལྟ་ས་ལ་སྤྲང་མོ་ལམ་ལ་ཡིན་མ་ད་ད་འདྲ་རེད། སྤྲོ་ཨ་ཁྲིད་ཀྱི་མཁན་གྱི་རིན་པོ་ཆེ་བསང་ད་སྤྲོ་ཨ་ཁྲིད་ཀྱི་ས་ཧ་ཡག་བེར་གྱི་ཆུ་ཧ་ལྡང་དུ་མ་ར་ཡིན་ན་བསང་ད་ངོ་མ་ཐོག་ཐག་ལས་ད་ད་འདྲ་ད་འདྲ་འདྲ་རེད་གི་ཆེ། ཅི་ཚོ་གོ་རུ་གོ་ཆུ་པ་རེ་འུ་ན་ད་ངོ་མ། ཐ་མོ་ཟ་རུ་འུ་སུ་སྐྱོ་བ་ས་ས་འུ་སུ་སྐྱོ་བ་བརྗེ་ས་འདྲ་དེ་འདྲ་འདྲ་སྨོན་འུ་ས་ཅི་གནས་ཡི་རང་འུ་ས་ཅི་གནས་དེ་ཚོ་རེད། ཨོ་དེ་ཡིན་དུས་དེ་ངས་ཀྱི་ཚང་མ་མ་ཆོག་མ་བདེ་མི་ཚོ་དེ་ད་ལྟ་དེ་གའི་ཡིན་ནོ་ཤ་བདེ་ན་འདོད་ན་དེ་ཅི་ཨིན་དེ་ཤོག་ལས་མ་དྲག་མོ། ཨོ་དམ་པ་ལྷ་ཆོས་ཀྱི་ཐོག་ནས་བསམ་བློ་གཏོང་བཞག་ནི་ད་དེ་ལ་ཅི་ཡོད་ཁྱེད་ཚོ་གོ་རུ་གོ་རིན་ཐང་ཅིག་གི་མི་ལུས་བརྗེ་ས་འདྲ་ཁྱེད་མ་རེད། དེ་གའི་ཐང་ཅིག་མི་ལུས་ཆ་དགོས་ཅི། ཨོ་ཡ། ད་དེ་འདྲ་འདྲ་རེད། དེ་ཡིན་དུས་དེ་མ་ཆོག་མ་བདེ་དགོས་རེད། ངས་ཀྱི་སྐྱ་སེར་ཚང་མ་གི། ད་ནི་དཔེར་ན་བླ་མ་སེར་མོ་བ་རེ་ཡིན་ན་བསྟན་པ་དགོན་པ་ལ་སྙིང་བཏང་ནི་ཁྱེད་མི་ཚེ་སང་ངེ་སང་ངེ་གི་ནང་ཚོང་ཉོ་ཚོང་ཟེར་མི་འདྲ་ད་དཀོར་ཁ་གྲོང་ཆོག་སྐྱོང་བ་ཟེར་མི་འདྲ་བསམ་པ་བཟང་བོ་མེད་ལུགས་ཀྱི་སྟེང་ནས་ཨོ་ཕན་ཐོགས་ཀྱི་བསམ་པ་མེད་དཔལ་འབྱོར་ལོངས་སྤྱོད་སྒྲུབ་འདོད་ཀྱི་བསམ་བློ་གཏོང་བཞག་ལས་ལྟ་བུ་འདྲ་ཁྱེད་ལྷ་འདྲེ་བསྟེན་མཁན་བས་བཞག་ལས་འདྲ་སྐད་གྲགས་ཆེན་པོ་རེད་བཞག་ལས་འདྲ་ཨོ་ཡ་དབང་བསྐུར་ཆོས་ཤེས་བས་བཞག་ལས་འདྲ་ད་དེ་གི་དེ་གི་འདྲ་བས་བསྡད་ནི་དོན་དག་བཞག་ལས་རེད། ཨོ་ཡ། ད་ཁྱིམ་པ་འདྲ་རེ་ཡིན་ན་དེ་བས་ཀྱང་གི་ཁྱིམ་བཟའ་ཚོ་བསྡད་ཡོད་མི་གི་དོན་དུ་ལ་དེ་ནི་ངན་སོང་གི་མགོ་འཁོར་ནི། དགེ་སྒྲུབ་སྡིག་སྤོང་གནས་ཚད་མི་ནུས་ལུགས་ཀྱི་ཁ་ཏུ་ན་ཆགས་སྡང་རྨོངས་གསུམ་གི་ས་ཚུགས་ཆུ་ཚུགས་མི་ཤི་མ་འཕྲོད། ད་ངས་ཀྱི་ཁྱི་འདྲ་རེ་བས་ཤི་ད་ད་དེ་གི་དེ་ནི་མི་སྤྲང་མོ་བའི་བརྩི་ནི། ངོ་མ་ཅི་དེ་དེ་གི་སྤྲང་མོ་བརྩི་ཞུ་ཉན་ནི་མ་རེད། བརྩི་ཚང་ནི་བཟང་དེ་ལ་ཁྱི་ཚོ་གོ་རུ་གོ་དེ་ནི་མི་ངས་ཀྱི་གི་སྤོར་འདུག་ལེ་རེད། རྫོགས་ད་ལ་སྤོར་བཞག་ལེ་འདྲ་རེད་འདྲ་ཆུ་དཔའ་བོ་རེད་གོ་རྫོགས་པོ་རྒྱལ་རེད་གོ་ཤེད་པོ་རྒྱལ་རེད་གོ་རྫོགས་ཚང་དེ་རང་ཡིན་ནོ་ཤ་རྫོགས་དགོས་ནོ་ཤེས་དགོས་ནོ་དོང་ནི་དངུལ་ལ་འཕག་དགོས་ནོ་ཤ། ད་ངན་སོང་གི་ཁ་སོ་སོ་གི་དེ་ནི་རང་གོ་རྡོ་ལེ་རེད། དེ་རིན་ཐང་དགོས་ལེ་རེད་ཡོང་རེད། དེ་སུ་ལི་མ་སི་ཏོང་འཇིག་རྟེན་ཁ་ལ་པ་ཆེ་ཆོག་ཚོར་ཤེས་ཚུལ་འུ་ན་ལུ་དེ་ནི་ད་དེ་རུ་རྫོགས་ཞུ་ཉན་ལེ་མ་རེད། དེ་ཕ་ཆེ་མི་གཤིས་ཀ་འཇམ་པོ། ཉམ་ཆུང་ད་དེ་འདྲ་ལ་ཡ་རབས་ཚུལ་མཐུན་ཨོ་ད་དེ་འདྲ་ཆོས་འདུག་བསྟན་འདུག་རེད་ཟེར་དེ་འདྲ་བཤད་བྱས་ནས་ངས་ཀྱི་དེ་ལམ་ལུགས་དེ་ག་ནས་ས་ཆ་ག་ནས་བས་ནས་དེ་འདྲ་དོང་རེད། དེ་དེ་ག་དེ་ཅི་ཚ་གནས་སྐལ་ལ་ངས་ཀྱི་འདུག་དེ་རེད་ཆེ་ལི་རེད། དེ་དེ་འདྲ་མ་ཆོག་དེ་རང་ཡག་ལུང་ཁ་ནོ་ཁེ་རེ་བཤད་ལས་མི་ས་སོ་ཡོད་སོ་གཞན་ན་དེ་འདྲ་དེ་བསམ་བློ་གཏོང་རོགས་བས་བྱས་ནས་གྲྭ་ས་ཨ་མི་ད་ནི་མི་ཚོ་གི་དེ་ནི་ད་མི་ཤི་མ་འཕྲོག་རེ་རེ་བས་འདུག་དེ་ལ་ཤ་ལི་ཁྲ་ལི་རྫོང་ནི་དེ་ནི་མི་རེ་ནི་མི་རེ་ལ་ཕ་ཚ་བུ་རྒྱུག་ཁི་ལི་དེ་ནི་བསྟན་ཡག་ཨང་གི་འདྲ་བ་བས་ཡོང་ད་ཅི་ད་དེ་ཟློག་ཆེ་ཚ་རེད། དེ་དཀའ་ལས་ང་སྡུག་སྤྲད་ཆེ་ཚ་རེད། དེ་ཅི་སྤྲད་འཇོག་ས་མི་བསྡད་དུས་དེ་གའི་ལ་སྔོན་འགོག་བས་བྱས་ནས་བསམ་བློ་གཏོང་ལོག་རེ་རེ་མི་ཁྱི་མ་རེད། སེམས་ཅན་ཚང་མ་ཕ་མ་སྐྱོ་བ་རེད་རྫོང་ངས་ཀྱི་ཤེས་འདུག་རྒྱུ་དེ་རེད་དུས་དེ་གའི་ལ་ཤ་ལི་ཁྲག་ལི་རེད་མ་གཏོགས་ཡོད་དེ་ནི་གནད་འགག་ཆེན་པོ་འདྲ་འོང་ཤོག་བ་ལས་མ་རེད། ད་རུ་རོ་བས་བཞག་ནི་ཅི་ཡ་སྔ་མ་སྔ་མ་གི་དེ་ནི་ངན་སོང་གི་ལས་ངན་ལན་ཆགས་བཟེད་ས་འདྲ་ད་འཁོར་རེ་ནི་རེ་དགོས་ཐུག་ལི་རེད། ད་དེ་ཚོ་གི་ལས་ངན་དེ་སོང་ཐུག་ལི་རེད། ལན་ཆགས་པོ་ལུག་སུ་ཐུག་ལི་རེད་བསམ་བློ་གཏོང་ནི། དེ་ནས་དེ་འདྲ་འུ་འདྲ་ཕ་སེམས་རྒྱུད་དུ་ཁྱིམ་རྒྱ་གོང་རྒྱ་བས་ཆ་ནི་དེ་ངས་ཀྱི་ས་ཚོགས་ཡོད་སོ་ས་གནས་སོ་སོ་ལ་འུ་འདི་མི་ར་ཡིན་ན་དེ་ཅི་མོ་དགའ་མོ་འདྲ་ཨང་ཆེ་ས་ཨ་མི་ད་ནི་མི་ཚེ་གི་ད་བུ་ཚ་བུ་ཚ་རེ་གི་དེ་ནི་ངན་སོང་གི་ས་རྩ་ཡོད་སོང་གི་དང་ད་ལ་ཆེ་མི་རྡོ་ཕ་འདུག་ཙི་ནུ་ཡ་དེ་རེ་རེ་ཡང་ན་ད་རྫོགས་རྒྱུ་བཤད་རྒྱུ་དེ་ནི་ཤི་དགོས་ན་ཡ་ང་མེད་གི་བས་རྒྱུ་དེ་གི་ཐམས་ཅད་ན་ད་དུད་འགྲོ་རེ་ཡི་དེ་ནི་ངན་སོང་གི་སྡུག་ཆེ་ས་ད་སོང་ལེ་འདྲ་ཕ་ཆེ་འོང་གི་འོ་ལེ་རེ་ད་དེ་སྡུག་ཐབས་རྫོགས་ཆེ་འུ་དེ་ནི། ད་རེས་སོག་ལེ་ཟེར་སྒྲ་འབྱེད་པའི་དུས་ཡིན་བཟུང་ལས་དུད་འགྲོ་རིགས་དྲག་ཅིག་མཐོང་དགོས་རྒྱུ་གི་རིགས་དེ་ཕལ་ཆེར་ནི་དེ་དུད་འགྲོ་རིགས་འདྲ་ས་དེ་སོང་དེ་ཡོད་དེ་ཨརྱ་དེ་ཝ་ཁ། སྲིད་ནས་སྨྱོན་པ་མ་ཡིན་ཞིང་མཁས་པ་སུ་ཞིག་སྨྲ་བར་སྲིད་གསུངས་ལི་རེ་འུ་ད་དེ་ཐོག་ལུས་ད། འོ་དེ་རང་སྡུག་རང་གི་མྱོང་མཁན་འདྲ་རེ་རིགས་འདུག་ཁོ་ལས་དུད་འགྲོ་རིགས་མ་སོང་ལས་དེ་གཙོ་བོ་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་ལ་བསམ་བློ་བཏང་ནས་དེ་སངས་རྒྱས་ཀྱི་བསྟན་པ་ལ་བསམ་བློ་གཏོང་དགོས་ནི་ཆི་དགོས་རེད་ཟེར་ན། དེ་མདོ་སྡེ་མདོ་གི་ནང་ནས་རེད་ད། འདུལ་བ་གི་ནང་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད་རང་གི་སེམས་ལ་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་བསམ་བཞག་ལི་རེ་འུ་ད་དེ་ནང་བཞིན་དུ་ལ་དེ་ནི་དགེ་སྒྲུབ་སྡིག་པོ་ཡག་མོ་བའི་དགོས་ཁོ་ལེ་རེད། འོ་ཡ། ད་ནི་རང་སེམས་འདི་གྱོང་པོ་དེ་འདོར་ཐུབ་མི་ཐུབ་ལྟ་དགོས་གོ་ལེ། ད་དེ་མ་བའི་རྫོགས་ས་ཐོག་ནི་ད་བླ་མ་སེར་མོ་བ་རེ་ཡིན་ན་ཡ་སྐྱེ་བོ་ཕོ་མོ་ཡིན་ན་ཆི་ཞིག་དེ་བླ་མ་སེར་མོ་བ་ཡིན་ན་མཁས་གྲུབ་རྗེ་གི་སངས་རྒྱས་ལས་མི་ད་རྣམ་དག་བསླབ་པའི་སྡོམ་པའི་དགེ་སློང་ནི། སྐྱེས་ཀྱང་མེད་པར་རྟགས་ཙམ་བསྒྱུར་བ་ཡི་བཟའ་བཏུང་དོན་གཉེར་ཁྱིམ་པའི་བརྟུལ་ཞུགས་ཀྱིས། འོ་ཡ་རྒྱ་སྟོང་ཚོགས་ཀྱང་དགེ་འདུན་བཟུང་ངེས་བསམ་སྟེ་དེ་ལྟ་བུ་གི་གྲྭ་པ་དེ་ཇོ་མོ་སེ་མི་འདྲ་ད་དཔེ་མཚོན་དུས་དེ་གའི་ཐམས་ཅད་ནི། ངོ་མ་བླ་མ་མཚན་ཉིད་ལྡན་པ་མ་རེད། གྲྭ་པ་མཚན་ཉིད་ལྡན་པ་མ་རེད་གསུངས། གྲྭ་པ་བླ་མ་གི་གཟུགས་བརྙན་རེད་གསུངས། གྲྭ་རྫུས་རེད་གསུངས་ནས་རེད། ཨོ་དེ་ལྟ་བུ་གསུངས་ནས་དེ་ཡོད་དེ་ནི་ངས་ཀྱི་ཤི་རན་དུས་གྲྭ་སི་གྲྭ་པ་སྡུག་བཟོ་ལྟ་རྒྱུ་ད་དེ་འདྲ་བཟོ་ལེ་རེད། དེ་མིན་གྲྭ་སི་གྲྭ་པ་སྡུག་སྡུག་ཆེའོ། མི་ནག་སྐྱེ་བོ་ཚོ་བློ་ལ་མྱོང་བསམ་ཤོག་ད་ཅི། ཨོ་དེ་ནང་བཞིན་རེད། ངས་ཀྱི་ཕ་ལྟ་ས་ལ་ཅི་བཟོ་ཅི་ཡ་ཀི་ཉན་ལོ། ཨོ་ཡ་ད་རྒྱུ་དཔལ་འབྱོར་ཅི་རང་ཡིན་ན་དེ་ལ་ཡ་ནང་ཤ་རྫིག་ནང་ཤ་ལི་རེད་དེ་དང་ལ་རོ་འདོག་ཡ། ཨོ་ཡ་ད་དེ་འདྲ་འདྲ་རེད། མི་ལུས་ལ་སྲིན་པོ་གི་གདོང་བ་ཅི་ཨོ་དེ་འདྲ་རེད། ཨོ་དེ་ནང་བཞིན་རེད། དེ་ནི་ངས་སོང་གི་ད་རེས་གཟབ་དགོས་ཁོ་ལེ་རེད། གཟབ་དགོས་རེད་བཟོ་དུས་དེ་ནི་ཁ་རུ་ངས་གཟབ་གཟབ་ཡིན་ཡོད་ལ་ཟེར་ཁ་ཤིག་ནི་འདྲ། ཨོ་ཡ་ཨོ་ཡ་ཆུ་ཡ་ལང་ཡ་ག་རེ་རེད་ལ་དེ་ནི་རྒྱུག་དེ་ལས་ཚ་རེད་ཁེ་རི་ཁ་འཇིག་པའི་དོ་ཤོག་ལས་མ་སི་ཏོང་དུ་ཚོ་ཡག་མོ་རེད་དེ། ཆི་དགོས་ཁོ་ལ་ཟེར་ནི་རྗེ་བཙུན་མི་ལ་རས་པ་གི་མི་ལྟོགས་པ་ལ་སའི་གོ་བས་མི་ཆོག་ས་དགོས་པ་དང་ཆུ་ཤེས་པས་མིན་པའི་ཉམས་སུ་ལེན་དགོས་བསམ་ཞིག་ཨ་མི་ད་ཅི། ཨོ་དེ་ལྟ་བུ་འདྲ་རེད་དེ་དགོས་ཁོ་ལས་ལག་ལེན་ལ་ཆི་ཐབས་གང་ཐབས་ཡོད་ཀྱི་དེ་གལ་ཆེ་ཁོ་ལ་དེ་ནི་གཙོ་བོ་དེ་ནི་ལག་ལེན་གཏུག་རྒྱུ་དེ་ག་དེ་རེད་ཟེར་ན་ངས་ཀྱི་གཞན་གྱི་སྲོག་གཅོད་སྦྱིན་པ་གཏོང་བ་དང་སྡོམ་པ་བསྲུང་ཞིང་བདེན་པ་སྨྲ་བ་དང་ལ་སོགས་པ་བསྲུང་བྱ་ལས་ཀྱི་དགེ་བ་བཅུ་སྒྲུབ་རྒྱུ། ཨོ་སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད་ལ་སོགས་པ་བསྲུང་བྱ་ལས་ཀྱི་མི་དགེ་བཅུ་སྤོང་རྒྱུ། ཨོ་ད་དེ་རེད། དེ་ནང་ནས་གནད་ཆེ་ཤོས་དགེ་བ་གི་ནང་ནས་གནད་ཆེ་ཤོས་དེ་སེམས་ཅན་ལ་དེ་ནི་ངན་སོང་གི་གནོད་འཚེ་སྤང་རྒྱུ། སྲོག་གཅོད་ཀྱི་ལས་དེ་གའི་ཐམས་ཅད་ཕར་ལ་སྔོན་འགོག་བྱེད་རྒྱུ་ཟེར་མི་འདྲ། དེ་ནས་སྲོག་སྐྱོབ་རྒྱུ་དེ་རེད། མི་དགེ་བཅུ་གི་ནང་ནས་སྲོག་གཅོད་སྤོང་རྒྱུ་དེ་རེད། ཨོ། དེ་སྲོག་གཅོད་མི་སྤོང་དེ་ནི་ངས་ཀྱི་སྒོ་ཤེས་ད་ངས་སོང་གོ་ཨོ། ད་ཤ་རྒྱུ་ཤོད་རྒྱུ་བའི་འདོག་ནི་དེ་ནི་དེ་གའི་གི་སྡིག་ཟས་ཤ་ཁྲག་གི་འཚོ་བ་ལ་ད་སྐྱ་ཡིན་ན་འདྲ་སེར་ཡིན་ན་འདྲ་ཤ་ས་ཤ་ས་རོལ་མོ་འོ་ཤོག་ལེ་རེད། ད་དམིགས་བསལ་ཅི་ཡིན་ན་མི་ཚོ་གི་ད་དེ་མདོར་ན་སེམས་ཅན་གྱི་སྲོག་འགོག་བཟོ་རྒྱུ། ཨོ་ད་དེ་བཟོ་ལེ་རེད། ཨོ་དེ་རེད། དེ་ཡིན་དུས་དེ་ནི་དེ་གའི་ཐམས་ཅད་ལ་སྐྱ་སེར་ཚང་མ་གི་ད་གཟབ་རྒྱུ་གི་གཙོ་བོ་མཛད་ས་འདྲ་དེ་ཚོ་རེད། ཨོ། དེ་ལ་དེ་ནི་ངས་སོ་གི་གཟབ་མ་ཐུབ་ན་ཉེས་དམིགས་ཆེ་བ་རེད་ཟེར་ནས་རྗེ་བཙུན་མི་ལ་རས་པ་གི་གསང་མི་གདའ་ནི། ཨོ། ཉེས་དམིགས་སེམས་ཅན་བསད་ནས་ཟ། མྱོས་ཟས་སྡིག་བཅུ་ཟ་ནས་ཐོབ། ཡོངས་སུ་དམྱལ་བའི་རྟེན་འབྲེལ་འགྲིག་མི་སྐྱེ་ངན་འགྲོའི་ཡོང་དུ་ལྷུང་། ཆེས་བཟོ་བྱེད་བཟོ་བྱེད་ལྷ་མི་ཚོགས་གསང་ལས་རེ་ཧོ་ད་དེ་འདྲ་གསང་མི་གདའ་ཟ་ཟེར་བའི་སྒོ་གསུང་ལས་དམིགས་ཡུལ་དོན་ནོ་ཕ་ཡུལ་གདའ་གསུང་ལས་མི་ཚེ་དམྱལ་བ་ཡོངས་སུ་ནོ་སྐྱེ་རྒྱུ་རྒྱུ་རེད་གསུང་ལས་རེད། ཨོ། དེ་ནི་ངས་སོང་ཁྱོད་ཨ་རག་འཐུང་ན་དེ་ནང་ལ་དུད་འགྲོ་བསང་གི་ཨ་མ་དང་མྱོས་ཟས་སྡིག་བཅུ་ཟ་ནས་ཐང་བསང་མི་གདའ། ཨོ་དེ་གི་དུད་འགྲོ་རེད་འདྲ་གྲུབ་འབྲས་འབྲས་དེ་ཡོང་རེད་གསུང་ལས། ཨོ་ཡ་དེ་མི་ཚེ་ལས་མཉམ་མེད་དྭགས་པོ་རིན་པོ་ཆེ་ཁ། སྡིག་ཟས་ཁྲ་བའི་ཤ་དང་བཅས། མྱོས་ཟས་སེར་མོའི་ཆང་དང་གཉིས། བསླུ་བྲིད་ན་ཆང་གཞུང་དུ་སོང་། ཆུ་ཤ་མ་ཤེས་ཟེར་ན་འདི་བསང་པོ། སྙན་ནས་ཟེར་ན་འདི་བསང་པོ་བསང་ཨ་མི་གདའ་ཅི། ཨོ། དེ་གི་ཧ་གོ་ལི་བའི་སྒོ་ཁོག་ལེ་རེད། དེ་གི་གནས་ཚད་མཐོང་རྒྱ་ཐོས་རྒྱ་འབེལ་གི་ཆ་སྡུག་ནོ་མི་ཤག་དེ་ཁ་འོ་རྒྱུ་མ་རེད། ད་ད་ཞོག་རེད། དེ་མི་ཚེ་གི་ཉམས་རྟོགས་ཡང་དེའི་མཐོ་ལུས་གི་ལས་ཀ་ཆེན་རྒྱུ་མ་རེད། ཨོ། ད་ཕ་དབུ་ཐོག་གེ་སི་གོ་བ་མ་ལོང་ཟེར་བ་འདྲ་ད་དེ་འདྲ་དེ་འདྲ་འདྲ་རེད། ཕ་ཆེ་བ་དེ་ཡིན་གྱི་རེད། ད་དམིགས་བསལ་གྱི་ཚོ་རེ་ཚོ་རེ་འུ་ཟེར་གྱི་རེད། དེ་དེ་ཚོ་མ་འདི་ཚོ་རེ་ནི་ནི་ན་ཚ་ག་ཤེས་ཚ་ཤེས་ཚ་ལ་དཔེ་མི་སྲིད་ལི་རེད། ཁྱེད་ཨང་སྲིད་ན་ལྷ་རྗེ་རྣམ་པ་གི་ད་དེ་གི་དགོས་ལི་རེད་བཟོ་ལི་རེད་རེད། དེ་ཁ་མིག་རང་སྲོག་མ་ཆེ་ཚ་མེད་དུས་དེ་འདྲ་འདྲ་རེད་སྲིད་ན་ཤི་རྒྱུ་མ་རེད། ད་ཁ་མེད་ལི་བཟོ་དགོས་ལི་རེད། ངོ་མ་ཅི་དེ་ད་རེས་ཚེ་འདི་སུ་མ་ནི་ཆེ་རྒྱུ་རྒྱུ་འདྲ་རེད། ཙེ་ཅི་དེ་དེ་སྲིད་གི་ཁ་མེད་རྒྱུ་རྒྱུ་ཆེ་མ་རེད། ཨོ་སྡུག་ཡུལ་དུ་སུ་མ་གི་ཡོད་ནི་མྱོང་འོང་རྒྱུ་དེ་ཡུན་རིང་པོ་དུས་དྲག་པོ་རྫོགས་རྒྱུ་དེ་འདྲ་འདྲ་རེད། འོང་ཁོག་ལེ་དེ་གི་ལ་གཟབ་དགོས་ཆེ་ཁོག་ལེ་རེད། ཨོ་དེ་རེད། དེ་ཡིན་དུས་དང་པོ་དེ་གི་ཧ་གོ་ལི་བའི་ཆེན་དེ་ནི་དྲག་རྒྱུ་རེད། རྗེས་མ་སུ་གང་ཡིན་ན་ལག་ལེན་གཏུག་རྒྱུ་རེད། དེ་མི་ཚེ་ལས་གི་ད་ངས་ཀྱི་སྐྱེ་བོ་ཕོ་མོ་གི་གཙོ་བོ་འཇང་ཉེ་ཁོག་ལེ་དོན་སྣ་ཤོག་དྲ་རྫས་ལེན་དུ་དེ་གི་ཐམས་ཅད་དཔེར་ན་དུ་བ་སྣ་ཐར་ཤོག་བཙུགས་དེ་ན་རྗེ་རིན་པོ་ཆེ་གི་དུག་དེའི་དགེ་ཟུར་ཟད་པ་དང་སྡུག་བསྔལ་རྣམ་པ་ཁོ་ནའོ་གསུངས་ཡོད་ད་ལེ། ཨོ་ཡ་དེ་མི་ལུས་ཀྱི་གཏེར་ཆུ་ཁུག་གི་ནང་ནས་ཁ་རླངས་ཕོ་ཐོག་གྲི་ཡི་བཀའ་ཆད་ཀུན་སྐྱེ་བོ་འབུམ་ཕྲག་བརྒྱ་ཡི་སྙིང་རྗེ་ཚང་གསུངས་ནས་འདི་ད་ལེ། ཨོ་ཡ་དེ་ནས་བླ་མ་རྣམ་པ་གི་སྐུ་ཚེ་དེ་ནས་ཐང་འགྲོ་ཁ་རླངས་ཕོག་བཞག་ནས་གསུངས་ནས་འདི་ད་ལེ། ཨོ་དེ་འདི་རེད་རྒྱུ་ད་དེ་མིན་ན་སྐུ་སྲོག་ཐུག་ཐིག་གི་ར་ནས་སང་ལ་མྱོང་འགྲོ་རྒྱུ། ཁྱིམ་ལྷ་ཕུག་ལྷ་མྱོང་འགྲོ་རྒྱུ། ཟས་ལྷ་ནོར་ལྷ་མྱོང་འགྲོ་རྒྱུ། བུ་ཚ་ལ་སོགས་པ་ལ་སོགས་པ་ངན་པ་ཅན། ཨོ་ཤི་རྒྱུ་མ་དྲང་ལི་དེ་འདྲ་སྐྱེས་འགྲོ་བསམ་བཞག་ལེ་འདྲ་ཨ་མི་ད་ཅི་དེ་དེ་གི་ལ་ཕོ་རྒྱུ་རང་རྒྱུ་ཚོ་ཆོག་ཁོ་ལེ་མ་རེད། ཨོ་དེ་རེད། དེ་ནས་ཤོག་དྲ་ལ་སོགས་བསྡད་ན། ཨོ་རྒྱན་པདྨ་འབྱུང་གནས་ཀྱིས་སྨོན་ལམ་ཤུགས་དྲག་ང་བཞི་པོ་མཆོད་པའི་མེ་ཏོག་བཏང་མ་ཟད་ཁྱེད་ན་གནས་པའི་ཟས་མ་ཟ་རང་གི་རང་སྙིང་རྗེ་དུས་སང་ཨ་མི་ད། ད་དེ་འདྲ་གསུངས་འདུག་མི་རེ་ནི་ངོ་མ་ཚེ་འདི་སུ་མཐུ་རེ་བས་ནི། དེ་ནི་ངན་སོང་གི་དེ་འདྲ་གི་ཁྱིམ་མི་ལ་ད་ངས་ཀི་གི་གཉེན་འབྲེལ་བས་ཀྱི་ཨ་མི་ད། ནོར་འབྲེལ་བས་ཀྱི་ཨ་མི་ད། ཚོང་འབྲེལ་བས་ཀྱི་ཨ་མི་ད། དེ་གི་མ་བས་ནི་དགའ་གི་རྒྱུ་འདྲ་རིང་དུ་ཤོག་ལེ་རེད། ཨོ་དེ་རེད། དེ་ཚོ་ས་ཡང་ཤོག་དེ་ད་འགྲོ་གི་དེ་འདྲ་རྒྱ་ཆེན་པོ་གི་ད། ཨོ་དཔེར་ན་ཐ་མ་ཁ་ཐོག་ཤོག་དྲག་གི་གི་ཉི་མའི་ནི་མི་དབ་དབ་ད་ཅི་དེ་གི་ཁྱེད་ཚོ་ལྟ་རྟོག་བས་ཆེ་ནི་དེ་ནི་ཧ་རེ་གོ་ངེས་ཤིག་བྱེད་ཅི་རེ་ཡོང་དུས་ད་དྲག་ཤི་མི་ད་སང་ལུས་རེ་ཡོང་ལི་རེད། དེ་དེ་གི་ལ་མ་བལྟས་ཚར་རེ་ནི་བཟང་དེ་ཁ་རུ་མེད་པ་ཧ་གོ་ཐུབ་རྒྱུ་མ་རེད། དེ་དེ་སྔ་སོང་འདི་མི་དེ་གི་ཡ་མི་སྡུག་དེ་ཡུལ་དེ་གོ་ཁེ་རེ་ཆེ་མ་རེད། དེ་གི་ཧ་མ་གོ་ཡོད་རེད། མི་ཚེ་དེ་གི་ཧ་རེ་གོ་ཆ་ཡིན་ན་དེ་གི་ཡིན་ན་རྒྱུ་ཆུ་ཏུ་རེད། ངས་གི་ཡང་སྔོན་མ་དེ་འདྲ་སོང་འདི་མི་རེད། དེ་དེ་གི་ཧ་བྱེད་གོ་རེད་དུས་དེ་ནི་རྒྱུ་ཆུ་བྱེད་བྱེད་བས་ནི་ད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 ེ་སྡུག་ནུ་བྱེད་ཚོད་བས་འདུག་གོ་ལི་རེད་སོང་ལི་རེད་མ། དེ་ངས་གི་ཁྱ་མཐའ་སྐྱེལ་དེ་ལ་དེ་ལ་དགའ་དེ་ཡི་གོ་དེ་ལ་ཁྱ་གནས་ཚེ་ཕན་གྱི་ནོར་གྱི་ཆོ་བ་མ་རེད་དྲན་ཡིན་ཁྱི་འདུག་ལེ་མ་རེད། འོ་ད་དེ་ཚོ་རེད། དེ་ཚོ་མ་འཆོལ་མ་བདེ་ད་དེ་རིང་དེ་མདོར་བསྡུས་ཚར་རེ་བཤད་ལན་ད་མང་དེ་ཁོ་བདེ་ན་དུས་ཚོད་དགའ་བདེ་ན་ཁྱི་ཕན་གྱི་མ་རེད། དེ་ཇེ་དགའ་ཇེ་སྐྱིད་སང་ལ་ལས་ཏོག་ཆི་ཐོག་གོང་ཐོག་མ་འཆོལ་འདི་དེ་བླ་མ་དཀོན་མཆོག་གི་བྱིན་རླབས་བཞག་འོང་ལེ་རེད། ད་དེ་འདྲ་མ་བས་རྫོགས་ས་ཐོག་ནི་ད་ཆོས་ཀྱི་ནང་ནས་ཤེས་བཞག་ཚིག་ཁྱི་ལ་རོ་ཏོ་རྒྱལ་ལ་རིགས་དང་སོང་ལེ་འདི་ཅུང་ད་བས་བདེ་ནི་ནི་འོ་ད་ཚེ་འདི་ལ་ཁྱི་ཅི་མོ་མི་ཁྱི་འོང་ནོ་མི་ཤ་དེ་ད་ས་མ་ལ་དེ་བས་ཆོག་ག་ན་ག་ན་འོ་ད་དེ་འདྲ་རེ་ཡོང་ལེ་རེད། དེ་ཚང་མ་གི་ཟ་ཟ་ཟོ་ཟོ་མ་འཆོལ་རོ་ཇེ་དགའ་ཇེ།